གང་ཡིན་ཅེ་ན་སངས་རྒྱས་གོ་འཕང་ཐོབ། སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་བྱང་ཆུབ་ཀྱི་སེམས་དགོས་པ་རེད། བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་དེ་ལ་གང་ཡིན་ཅེ་ན་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་ཡོད་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་གང་ཡིན་ཅེ་ན་བྱམས་སྙིང་རྗེ་རེད། བྱམས་པ་ཟེར་བྱས་ནས་རང་བདེ་མ་ཡིན་པ་ཅིག་གཞན་སེམས་ཅན་ཐམས་ཅད་བདེ་བ་ལ་འགོད་འདོད། བདེ་བ་དང་ལྡན་ན་བསམ་པ་དེ་བྱམས་པ་རེད། སྡུག་བསྔལ་རྣམས་བྲལ་ན་བསམ་པ་དེ་སྙིང་རྗེ་རེད། བདེ་བ་དང་ལྡན་པ་རྣམས་ལ་དེ་ནི་ཕྲག་དོག་ལ་སོགས་པའི་ཉོན་མོངས་སྤངས་ནས་དེ་ནི་དགའ་བ་བྱེད། དེ་ཡང་ཕྱོགས་རིས་མེད་པར་རང་དང་གཞན་ཟེར་གྱི་ནི། རང་ཕྱོགས་དང་གཞན་ཕྱོགས་ཆགས་སྡང་ཕྱོགས་རིས་མེད་པར་བཏང་སྙོམས་བྱས་ནས། འོ་དེ་བྱམས་སྙིང་རྗེ་དགའ་བ་བཏང་སྙོམས་ཟེར་བྱས་ནས་ཚད་མེད་བཞི་ལ་བློ་སྦྱངས་ན། དེ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་བློ་སྦྱོང་ཡིན་པ་རེད། ད་དོན་དམ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་དེ་ནི་སྒོམ་ཐོག་ལ་མ་གཏོགས་དོན་དམ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་འགྲོ་གི་ཡོད་མ་རེད། ད་སྒོམ་ཐོག་གི་དོན་དམ་བྱང་ཆུབ་ཀྱི་སེམས་གང་ཡིན་ཞེ་ན། དོན་དམ་བྱང་ཆུབ་ཀྱི་སེམས་དེ་གནས་འགྱུ་རིག་གསུམ་ཟེར་བྱས་ནས། འོ་ད་སེམས་གནས་པ་བྱས་ན། སེམས་རྣམ་རྟོག་དབང་དུ་མ་སོང་བ་ཞིག་གི་ཐོག་ནས། རྣམ་རྟོག་དང་བྲལ་ནས། སེམས་ག་ལ། དཔེར་ན་སྟོན་པའི་སྐུ་འདྲ་པོ། འོ་དཔེར་ན་དེ་ནང་བཞིན་གྱི་ཤིང་བུ་ལྡེའུ་འདྲ་པོ་དེ་འདྲ་ལ་དཔེ་རྩེ་གཅིག་ཏུ་སེམས་གནས་ནས་གཞན་དུ་མ་ཡེངས་པ་དེ་གནས་པ་རེད། དེ་ནས་དེ་གནས་པ་ཡིན་ན་ཡང་དེའི་ངང་དུ་བསྡད་ཀྱི་ཡོད་མ་རེད། ཡང་ཕར་རྟོག་པ་གཞན་གྱིས་ཕར་འཕྲོག་འགྲོ་ཡོད་རེད། འཕྲོག་པ་དེ་འགྱུ་བ་ཟེར་བྱས་ནས། འགྱུ་བ་ཟེར་བྱས། ཡང་འགྱུ་བ་དེ་ནི་ང་ལ་འགྱུ་བྱས་ནས་ཕར་ཅིག་བྱས་ནས། འོ་ད་དེ་ངོ་བོ་ལ་ཕར་བལྟས་སོང་ན་རང་བཞིན་གང་ཡང་མ་གྲུབ་པ་ཅིག་གི་དེ། གནས་ལུགས་ཅིག་རང་གིས་རང་ཉིད་ཀྱི། གཞན་རྐྱེན་ལ་མ་ལྟོས་པ་ཅིག་རང་གིས་རང་ཉིད་ཀྱི། འོ་ད་གནས་ལུགས་དེ་ལ་བཞག་པའམ་གནས་ལུགས་དེ་སྐྱོང་ཐུབ་པ་དེ་ལ་རིག་པ་ཟེར། འོ་གནས་འགྱུ་རིག་གསུམ་ཟེར་བྱས་ནས། སེམས་ཀྱི་གཞི་རྩ་གཅོད་ཟེར། སེམས་ཀྱི། སེམས་དེ་དཔེར་ན། ད་ལྟ་གོང་དུ་ཞུས་པ་ནང་བཞིན་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་བྱམས་སྙིང་རྗེ་བསྒོམ་པ་དེ། དེ་ནི་གཟུགས་སྐུ་སྒྲུབ་ཡས་ཀྱི་རྟེན་ཡིན་པ་རེད། ད་དོན་དམ་བྱང་ཆུབ་ཀྱི་སེམས་སྟོང་ཉིད་ཟེར་དེ་ང་ཚོས་བར་སྣང་སྟོང་པ་འདྲ་བོ། ནམ་མཁའ་སྟོང་པ་འདྲ་བོ། དེ་ནི་ཅིག་སྣོད་སྟོང་པ་འདྲ་བོ་དེ་འདྲ་མ་ཡིན་པ་ཅིག་བདེན་པས་སྟོང་པ་ཆོས་ཐམས་ཅད་ང་ཚོ་འཁྲུལ་སྣང་འདི་ཐོག་མ་ནས་ད་ལྟའི་བར་དུ་བག་ཆགས་ཀྱིས་དེ་ནི་འཁྲུལ་སྣང་ལ་བརྟེན་ནས་དེ་ཐམས་ཅད་བདེན་པར་བདེན་གྲུབ་ཏུ་བདེན་པ་ལ་དེ་ནི་ངོས་འཛིན་བྱེད་ཀྱི་ཡོད་རེད། འོ་བདེན་པ་ལ་ངོས་འཛིན་བྱེད་པ་ཡིན་སོང་ད་དེ་བདེན་པ་མ་རེད། གང་ཡིན་ཟེར་ང་ཚོ་འཁྲུལ་སྣང་རེད། འཁྲུལ་པའི་སྣང་བ་རེད་མ་གཏོགས་དོན་ལ་འདི་ཐམས་ཅད་རང་བཞིན་གང་ཡང་ཡོད་མ་རེད། གང་ཡང་མེད་པ་དེ་དེ་ནི་གནས་ལུགས་དེ་ཕར་གྱི་ངང་ལ་ཞོག་ཐུབ་སོང་ན་དེ་ནི་སྟོང་ཉིད་ཟེར་མཁན་དེ་རེད་མ་གཏོགས། ཡང་ག་ག་ཡང་མེད་པ་དཔེར་ན་དགེ་མེད་སྡིག་མེད་འདྲ་བོ་ག་ག་ཡང་མེད་མཁན་གྱི་སྟོང་ཉིད་དེ་འདྲ་མ་རེད། གང་ཡིན་ཞེ་ན། རང་བཞིན་གྱིས་བཅོམ་ལྡན་འདས་ཀྱིས་རང་བཞིན་གྱིས་སྟོང་པའོ་གསུངས་ཡོད་རེད། དེ་སོང་ཙང་ཁོ་རང་གནས་ལུགས་ཀྱི་རང་བཞིན་སྟོང་པ་དེའི་ངང་ལ་མཉམ་པར་ཞོག་ཐུབ་ན། དེ་ཅིག་དོན་དམ་བྱང་ཆུབ་ཀྱི་སེམས་ཟེར་བྱས་ནས། ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་པོ་དེ་དེ་ཡ་མ་བྲལ་བ་ཅིག་གི་ཐོག་ནས་ཐོག་མར་བློ་མ་སྦྱངས་ན་སྟོང་ཉིད། སྟོང་པ་ཉིད་ལ་ཕར་གང་སོང་རེད། མཉམ་པར་བཞག་སོང་ནས་ཐོག་མར་བློ་སྦྱོང་དགོས་རེད། བློ་མ་སྦྱངས་པ་ལ་སྟོང་ཉིད་རྟོགས་པ་སྔས་པ་གསུངས་ནས། བློ་མ་སྦྱངས་པ་ལ་སྟོང་ཉིད་བསྟན་ན། དེ་སྟོང་ཉིད་དེ་གང་ཡིན་ཞེ་ན། རང་བཞིན་གྱིས་སྟོང་ཉིད་མ་རེད། ཡོང་གི་ཡོད་མ་རེད། དེ་དང་ཐོག་མར་བློ་ཡག་པོ་སྦྱངས་ནས། བྱམས་པ་དང་སྙིང་རྗེ་གཉིས་པོ་དེ་བློ་ཡག་པོ་སྦྱངས་ནས་རང་གི་རྒྱུད་དེ་ཡག་པོ་ཐུལ་ནས། བདག་ཅག་གི་སྟོན་པ་ཀྱིས་རང་གི་སེམས་ནི་ཡོངས་སུ་འདུལ་གསུངས་པ་རེད། འདུལ་ཡས་དེ་གང་ལ་ཟེར་ན་བྱམས་སྙིང་རྗེ་འདུལ་བ་རེད། དཔེར་ན་བྱམས་པ་དང་སྙིང་རྗེ་བསྒོམས་པས་གཞན་སེམས་ཅན་ལ། ཡུལ་སེམས་ཅན་ལ་བྱམས་པ་དང་སྙིང་རྗེ་སྒོམ་གྱི་ཡོད་རེད། དེ་སོང་བ་ཡུལ་སེམས་ཅན་ཚོ་ལ་ཕན་ ཕན་གྱི་ཡོད་རེད། ང་རང་ཚོ་ལ་ཁེ་གི་གང་ཟེར་ཕན་གྱི་མ་རེད་བསམ་པ་བྱེད་རྒྱུ་དེ། གནས་ལུགས་མ་ཤེས་པའི་རྟགས་རེད། སྙིང་རྗེ་ལ་བརྟེན་ནས་དཔེར་ན་སློབ་དཔོན་ཐོགས་མེད་ཀྱིས་དེ་བྱམས་པ་བསྒྲུབས་ནས། མི་ལོ་12བར་དུ་བྱམས་པ་བསྒྲུབས་ནས་བསྒྲུབས་པ་རེད། དེ་ཉི་མ་12བར་དུ་བྱམས་པ་བསྒྲུབས་ནས་བདེ་བ་ཆེན་པོས་ཁྱོན་ནས་ཞལ་མ་གཟིགས་པ་རེད། འདི་བདེ་བ་ཆེན་པོས་དེ་ནི་ཁྱི་མོ་དེ་ནི་ཧ་ཅང་སྨད་རུལ་ལ་འབུས་ཁེངས་པ་ཅིག་ལ་སྤྲུལ་ནས། དེ་ལ་བས་ཧ་ཅང་སྙིང་རྗེ་བཟོད་དུ་མ་གྱུར་པ་ཅིག་འཁྲུངས་ནས། དེ་ཁོང་གི་སྒྲིབ་པ་ལྷག་མ་མ་དག་ནས། བཟོད་མེད་ཀྱི་སྙིང་རྗེ་དེ་སྒྲིབ་པ་དག་ནས། དེ་རྒྱལ་བ་བྱམས་པ་ཁྱི་མོ་དེ་རྒྱལ་བ་བྱམས་པར་དེ་ནི་ཁོང་མཇལ་ནས། དེ་དགའ་ལྡན་གནས་སུ་ཡར་ཁྲིད་པ་གནང་ནས། བྱམས་ཆོས་གསུང་བ་སོགས་དེ་འདྲ་ཡོད་རེད་པ། ལོ་རྒྱུས་དེ་འདྲ་ཡོད་རེད། འོ་དེ་སོང་བ་དང་། སྙིང་རྗེ་དང་བྱམས་པ་དང་སྙིང་རྗེ་གཉིས་པོ་དེ་བས་རང་གི་རྒྱུད་དེ་ཡག་པོ་ཐུལ་ནས། ད་ལྟ་གང་ཡིན་ཞེ་ན་རང་གཅེས་འཛིན་བྱས་གཞན་གཅེས་འཛིན་བྱེད་ཀྱི་ཡོད་མ་རེད། རང་གཅེས་འཛིན་བྱེད་ཀྱི་ཡོད་རེད། རང་གཅེས་འཛིན་དེ་དོར་ནས་གཞན་གཅེས་འཛིན་གྱི་བྱམས་སྙིང་རྗེ་དེ་ནི་བྱམས་པ་དང་སྙིང་རྗེ་རང་རྒྱུད་ཡག་པོ་ཐུལ་སོང་ན། དེ་ནི་སྟོང་པ་ཉིད་ཀྱི་ངང་ལ་མཉམ་པར་བཞག་ནས། ད་ལྟ་གོང་དུ་བཤད་པ་ནང་བཞིན་བྱས། དེ་ནི་གནས་འགྱུར་རིགས་གསུམ་ཟེར་བྱས་ནས། ད་ཚིག་རྐང་གསུམ་མ་གཏོགས་ཡོད་མ་རེད། དེ་ལ་ཚིག་རྐང་གསུམ་པོ་དེ་ལ་གནས་ལུགས་ཀྱི་དོན་ཐམས་ཅད་འདུས་ཡོད་རེད། སོང་བ་ད་དེ་གནས་པའི་ངང་། གནས་འགྱུར་རིགས་གསུམ་གྱི་ངང་ལ་མཉམ་པར་བཞག་ནས། དེ་ནི་ཁོ་ཚོ་རེད། རྒྱུན་སྐྱོང་ཡ་དེ། གདམས་ངག་ཟེར་ནས་མི་འདུག་མན་ངག་ཟེར་ནས་མི་འདུག་འོ་དེ་འདྲ་བྱས་ནས། དེའི་གནས་ལུགས་དེ་ང་རང་གིས་ད་ཧ་ཅང་ཧ་གོ་གི་ཡོད་མ་རེད་དེ། ཡིན་ན་ཡང་། སྐྱེས་བུ་ང་རང་གི་དགེ་བའི་བཤེས་གཉེན་རྣམས་ཀྱི་ཞལ་གཅིག་གྲགས་ཀྱིས་འོ་དེ་དེའི་གནས་ལུགས་ཀྱི་ངང་ལ་ཞོག་དགོས་རེད་གསུངས་ནས། དེ་འདྲ་བྱས་ནས་ང་རང་གིས་དེ་འདྲ་ཞིག་གསོལ་བ་སྨོན་ལམ་འདེབས་ཀྱི་ཡོད་ལ། ངས་ཁྱེད་རང་རྣམ་པ་ཚོ་ལ་ངས་ད་རེས་དེ་འདྲ་ཞུ་དགོས་ཟེར་ནས་དེ་ཞུས་པ་རེད། དེ་ངས་དེའི་ངང་ལ་གང་ཟག་གནས་ལུགས་ངང་ལ་རྟོགས་ཏོ་བྱས་ནས་ཞོག་གསུངས་པ་རེད། ཁོང་རྣམ་པ་ཚོ་དེ་བཞག་ག་བྱས་རེད་པ།